སི་ཅན་ལ་གང་དེ་འདྲ་དེ་འདྲ་ཟེར་ནས་གང་། ད་ཞེ་དྲག་ཞེ་དྲག་ཞེ་དྲག་གང་ལ་སི་མི་འདུག་ད། ངའི་མིང་ར་བི་ཡིན། ངའི་མིང་ལ་ར་བི་ལབ་པ་རེད་ད། ཨ་ནི། སོ་རྒན་བསོད་ནམས་བདེ་པོ་ཡིན་པ། རྒན་བསོད་ནམས། མ་རེད། ངེད་ཀྱི་སྤུན་ཀྱག་དེ་ཚོ་ད་ད་ལྟ་བོད་ལ་ཡོད་རེད། ཨ་ནི་ཁོང་ཚོ་ཆེད་དུ་ཨ་ནི་ལོ་གསར་གྱི་ཆེད་དུ་ཨ་ནི་བྱས། ཨ་ནི་ལོ་གསར་ད་རིང་ནས་འགོ་ཚུགས་ཚར་བ། ཁོང་ཚོ་ལ། ཨ་ནི་ཉི་མ་ག་ཚོད་ལོ་གསར་བཏང་གི་རེད་ད། ཉི་མ་15། ཉི་མ་15། ཧ་བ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 ། དཔེ་མ་སྲིད་བཏང་གི་རེད། ང་ཚོ་རྒྱ་གར་ལ་དེ་འདྲ་ཡོང་མ་རེད་ད། རྒྱ་གར་ལུང་པ་ལ་དེ་འདྲ་ཡོང་མ་རེད། ཟླ་བ་ཟླ་བ་ལ་ལོ་གསར་ཡོད་རེད། ཧབ་ཏ་ཧབ་ཏ་ལ་ལོ་གསར་ཡོད་རེད། ད་ལོ་གསར་ད་ད་ག་ས་ད་ང་ཚོ་བོད་པའི་གི་ལོ་གསར་ཡིན་ཡོད་དོ། དཀོན་མཆོག་གསུམ་དཔེ་མ་སྲིད་ཁོ་རང་ལོ་གཅིག་ལ་ལོ་གསར་གཅིག་བཏང་ཡོད་དེ་ཡུལ་བཏང་གི་འདུག་རྒྱ་གར་དུ་ལོ་གསར་མང་པོ་ཟླ་བ་རེ་རེ་ལ་ལོ་གསར་ཡ་ག་རེ་ཡིན་ག་རེ། ག་ནེཤ་པུ་ཇ་ཡོད་རེད། དཱ་ས་ར་ཡོད་རེད། གའུ་རི་པུ་ཇ་ཡོད་རེད། དི་པཱ་ལི་ཡོད་རེད། བྷོ་ག་དི་ཡོད་རེད། ད་མིང་འདྲ་མ་འདྲ་ཡོད་རེད། གང་ཕན་མ་ཐོགས་རྐྱང་རྐྱང་རེད་པ། ད་སྦ་ཁུག་ནང་ལ་པེ་ཤ་དཔལ་འབྱོར་ཡོད་ས་ན་ད་ཉི་མ་རྟག་པར་ཁོ་རང་ལོ་གསར་རེད། ཁྱོད་ལོ་གསར་གཙོ་ཆེ་ག་འདི་རེད། ད་ལོ་གསར་ཅན་ག་ད་ང་ཁོ་ཡག་ཁོ་རང་བྱེད་གི་མེད། བུ་ག་ནང་ལ་ཕྲུ་གུ་ད་སྐྱེ་དམན་ཁོང་ཚོ་ལོ་གསར་ད་ང་ནི་བེ་ར་ཞིང་ཁའི་ཁོ་རང་གི་ཞིང་ཁའི་ཁོ་རང་གི་ཡིན་ད་ཡིན་ཁོ་རང་ཞིང་ཁ་གང་སླེབས་འདུག་ད་ཁོ་རང་ཞིང་ཁའི་གང་སླེབས་འདུག་ད་ཡིན་ཁོ་རང་། ཞིང་ཁ་ལོ་གསར་གྱི་ཡིན་ན་ཡང་ཡོད་ད་ཞིང་པ་ལོ་གསར་ཞིང་ཁ་ལ་སྟོན་ཐོག་ཡག་པོ་སླེབས་སོང་ན་དེ་ནི་ལོ་ཉི་མ་རྟག་པར་ལོ་གསར་ཁོ་རང་རེད། ལ་ཞིང་པ་ལོ་གསར་ཚོ་ཡོད་དེ་ག་རེ་ཡིན། ད་ཞིང་ཁ་སྟོན་ཐོག་མེད་ས་དེ་ན་དེ་ནི་ཚ་ཚར་ལེ་ག་ལོ་གསར་ཡོད། གནམ་ལ་ཡར་ལྟ་མར་ལྟ་གནམ་ལ་ཁོ་རང་ཡར་ལྟ་བསྡད་དགོས་རེད་ད། ཆར་པ་རྒྱག་གི་ན་ཆར་པ་རྒྱག་གི་མེད་ན་ཆར་པ་རྒྱག་གི་ན་མེད་ན་བསམ་དུས་ཡར་ལྟ་མར་ལྟ་མི་ལྟ། ཨ་ནི་དང་པོ་ཆར་པ་ཡག་པོ་ཞིག་རྒྱག་ས་འདི་ག་ལོ་གསར་ལ་དེ། དང་པོ་ཆར་པ་འདི་ད་ཆོག་ཅེས་ཡོད་མ་རེད། ཁ་ཅིག་རེད། གང་ལབ་ན་ཁོ་དུས་ཚོད་ཅི་ཡང་མེད་པ་ཆར་པ་ཞིག་རྒྱག་ཁོ་དུས་ཚོད་དེ་ཡག་ག་ཅིག་མེད་རེད་ད་ཁོ། དེང་སང་དུས་ཚོད་དེ་ལ་ཆར་པ་རྒྱག་གི་འདུག་སྡུག་ག་ཟེར་གི་མི་འདུག་ཡག་ག་ཟེར་གི་མ་རེད་ད། ད་གནམ་གཤིས་དེ་ཁྱད་མཚར་པོ་རེད་ཤག་དེང་སང་། གནམ་གཤིས་གོ་ལོག་རེད། གནམ་གཤིས་པོ་ར་མགོ་རྙོག་ལོག་པེ་ར་གོ་ལོག་ཨུལ་ཊ་པལ་ཊ་རེད། ཁ་ཚོ་ལོག་དེ་རྒྱ་གར་དེ། དངོས་གནས་རེད་ད། ད་དེ་འདྲའི་ཆར་པ་རྒྱག་གི་དངོས་གནས་དེ་ཚོ་སོ་སོ་གི། ད་དེ་འདྲའི་ཆར་པ་རྒྱག་གི་དེ་བ་ཕྱུགས་ལ་ཡ་རྩྭ་ཏོག་ཙམ་ཡོང་གི་དེ་པོ་ར་འཕྲོ་བརླག་བཏང་ས་རེད། རྩྭ་སྐྱེ་གི་བ་ནི། རྩྭ་སྐྱེ་ཆོས་ཆོས་ཡོད་མ་རེད། རྩྭ་ཅིག་སྐྱེ་གི་མ་རེད། ད་དེ་རིང་ཆར་པ་རྒྱག་གི་ཟེར་ཡིན། ད་ད་རིང་རྒྱག་ནས་ད་རིང་རྒྱག་མི་དགོས། སང་ཉིན་མི་དགོས། གནངས་ཉིན་ང་མི་དགོས། གཞེས་ཉིན་གྱི་རྒྱག་ནས་ཆོག་ཆོས་ཡོད་མ་རེད། ཆར་པ་ད་ལྟ་ནི། གཞུག་མ་ང་ཚོ་སྟོན་ཐོག་ཡར་སོན་འགོ་ཚུགས་པ་ཙམ་དེ་དེ་ནི་ཆར་པ་རྒྱག་རྒྱག་ན་ཡག་པོ་རེད། ད་དེ་མ་གཞུག་མ་ང་ཚོ་སྟོན་ཐོག་བསྡུ་བ་ག་ཚོད་ལ་དེ་ནི་ཆར་པ་ཡོད་མ་རེད། ད་དེ་ནས་ཡང་ང་ཚོ་གཞུག་ལ་སྟོན་ཐོག་ཡར་བཏབ་སང་གཞུག་ལ་ནས་མགོ་ཡར་དགའ་རོགས་ཡར་བཏགས་ད་ལྟོ་བཏང་ཡོང་གི་འདུག་ལ། དེ་ནས་ཆར་པ་ཡོད་མ་རེད། གནམ་ཁོ་རང་གི་བསྟན་པ་བྱས་འདུག་རེད། ཨོ་ད་དེ་ནས་ཡིན་ན་སེམས་ཁྲལ་ཁོ་རང་གི་རེད་ནས། ད་ལྟ་གི་ཡང་ནི་ཆོག་ཆོས་ཡོད་མ་རེད་ཆར་པ་དེ། ཨ་ནི་གསོལ་ཇ་ཅིག་ད་གསོལ་ཇ་ཡིན་ལབ་པར་གང་ཡིན་ལབ་པར་དེ་ད་དཀོན་མཆོག་གསུམ་ཁྱད་མཚར་པོ་རུ་ཅིག་ད་ཀ་ལར་དེ། ཨ་རག་འདྲ་བོ་མི་འདུག་ད་ཨ་རག་འདྲ་བོ་རུ་ད་དཀོན་མཆོག་གསུམ། ང་ནི་ཨ་རག་ཁོ་རང་ལ་ཨ་རག་ཁོ་རང་བཏུང་མེད་ད། ཉིན་ཉིན་གྱི་གཏོང་དགོས་ཟེར་ད། ད་བ་ཅན་འདི་ཇ་ནག་པོ་ཡིན་ལ་ངས་འདི་ཡིན་ཟེར་ད། ཨ་རག་ཚ་བོ་གཏོང་དགོས་ཟེར། བ་ཅན་ཇ་ནག་པོ་རེད་ཤག་ཟ་ཉག་པ་ཇ་ད་ཨ་ལས། རྒན་གསོལ་ཇ་གསོལ་ས་བས། ང་དེ་ད་ཇ་སྔ་མོ་ཞིག་ག་བེད་སྤྱོད་ཞིག་ག་ད་ང་ཇ་བེད་སྤྱོད་ཅིག་སྔ་མོ་སྔ་མོ། ད་སྔ་མོ་ཞིག་ན་བེད་སྤྱོད་ཞིག་ཡིན་ན་ད་ང་ཚོ་ཡ་ད་ཡིན་ད། ལ་ཆོས་ཤེས་ད་ཤེས་ན་ད་བོད་ཀྱི་ལོ་གསར་གྱི་ཨ་ནི་བཀྲ་ཤིས་བདེ་ལེགས་ད། ཡ་ཡ། བཀྲ་ཤིས་བདེ་ལེགས་ཕྱི་དང་མ་ད། ཐུགས་རྗེ་ཐུགས་རྗེ། ཕྱི་དང་མ་ད། ངས་ལ་ལབ་བཀྲ་ཤིས་བདེ་ལེགས་ང་ཚོ་ར་ནོར་ར་ད། ཐུགས་རྗེ་ཐུགས་རྗེ། ཨ་ནི་གཙང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ད། ཨོ་ཡ་བཀའ་དྲིན་ཆེ།